ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2142་རབ་གནས་ཤིང་ལུག་བོད་ཟླ་དང་པོའི་ཚེས་17་དང་ཕྱི་ཟླ་3་པའི་ཚེས་7་རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་སྨོན་ལམ་དུས་ཆེན་དང་སྟབས་བསྟུན་ཕྱི་ཚེས་5་ཉིན་སྐྱེས་རབས་34་གསུང་ཆོས་བཀའ་དྲིན་ཆེ་གནང་མཛད་པ། ས་མཐོའི་བོད་ཀྱི་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་གཡག་དང་མཛོ་མོའི་འཚོ་གནས་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་སྐྲན་ནད་ཚོགས་པའི་གོ་སྒྲིག་འོག་སྐྲན་ནད་སྔོན་འགོག་དང་འབྲེལ་བའི་རིན་མེད་བརྟག་དཔྱད་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། ཆོ་འཕྲུལ་སྨོན་ལམ་དུས་ཆེན་དང་སྟབས་བསྟུན་ཕྱི་ཚེས་5་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་སེར་སྐྱ་མི་གྲངས་6000་བརྒལ་བར་སྐྱེས་རབས་34་བཀའ་ཆོས་ཀྱི་སྔོན། བོད་གངས་ཅན་གྱི་ལྗོངས་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས་གནང་ནས་ལོ་600་ཙམ་ཕྱིན་ཡོད་པའི་ལོ་རྒྱུས་བྱུང་རིམ་ངོ་སྤྲོད་བཀའ་དྲིན་ཆེ་གནང་མཛད་འདུག། འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་བཏང་གནང་བ་དེ་ང་ཚོ་གཟིགས་གནང་འདུག། བོད་ཀྱི་ལོ་གསར་ཚེས་15་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་དང་སྟབས་བསྟུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་གསུང་ཆོས་སྩལ་གནང་མཛད་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་3་པའི་ཚེས་5་དང་བོད་ཟླ་དང་པོའི་ཚེས་15་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་ཆོས་འབྲེལ་སྩལ་གནང་མཛད་སྐབས། གཙོ་བོ་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྒོ་ནས་གཞན་ཕན་སྒྲུབ་དགོས་པའི་བཀའ་སློབ་གནང་སོང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཆུ་ཚོད་8་པའི་ཐོག་བླ་སྤྲུལ་དགེ་བཤེས་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ། སེར་སྐྱ་མི་མང་སྟོང་ཕྲག་འགའ་ཤས་བརྒལ་བའི་དད་ལྡན་པ་ཚོར་མགོན་པོ་མཆོག་གིས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་རབས་ཀྱི་ཆོས་འབྲེལ་དངོས་གཞི་དབུ་འཛུགས་མ་གནང་གོང་ནང་ཆོས་ངོ་སྤྲོད་དང་འབྲེལ་བའི་བཀའ་སློབ་གནང་བའི་ནང་གསལ་དུ། སྔོན་མ་དང་མི་འདྲ་བའི་དེང་ཤེས་ཡོན་གྱི་དུས་རབས་འདིར་ནང་ཆོས་ལ་སློབ་གཉེར་བྱེད་དགོས་པ་དེ་གལ་འགངས་ཆེ་ཤོས་ཡིན་པ་དང་། མི་ཡི་སྲོག་བརྟན་པར་བྱེད་པར་བཟའ་གསུམ་ལ་བརྟེན་དགོས་པ་བཞིན། སྲོག་འདི་དོན་དང་ལྡན་པ་ཞིག་ཡོང་བར་བྱེད་པ་ལ་གཙོ་བོ་བྱང་ཆུབ་ཀྱི་སེམས་དང་། དེའི་གྲོགས་སུ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཡོང་དགོས་པ་ཞིག་ཡིན་པ་དང་། བྱམས་བརྩེ་ཟེར་བ་དེ་ཆོས་ཕྱོགས་ཙམ་མ་ཡིན་པར་ཀུན་ལ་ཁྱབ་པ་ཞིག་ཡིན་སྟབས། གཞན་ཕན་སྒྲུབ་དགོས་པ་དེ་གཙོ་བོ་རེད་ཅེས་བཀའ་སྩལ་དོན། སེམས་ཅན་ཐམས་ཅད་ལ་ཕོ་ཟི་ཅིག་ཡོད་དེ་ངེས་ཅིག་ང་རང་ཚོ་ཁྲིད་དེ་ཡོད་དེ་བ་དེ་ཚོ་ཁ་ནས་བསམ་བློ་མ་བཏང་ཞིག་བསྡད་པ་ཡིན་ན་ནོར་འཁྲུལ་རེད་བ། ཁ་ནས་སེམས་ཅན་ཐམས་ཅད་དེ་སྐྱག་རྫུན་རེད་བ། རེད་བ་ཡ། སོ་ཁ་ཡོད་ལག་ཡོད་ཀྱིས་ད་མི་ལ་ཕན་ཐོགས་བྱེད་པ་ཞིག་འདུག་བ། ཨེ་ནི་དུད་འགྲོ་ཡིན་ནའི་རེད། ག་ཚོད་ཐུབ་ཐུབ་ཀྱིས་ད་ཕན་ཐོགས་བྱེད་པ་ཅིག་གཞན་ལ་འཚེ་བ་མི་བྱེད་ཡ། གཞན་ལ་གནོད་པ་མི་བྱེད་ཡ། དགོན་པ་ཟེར་དུས་ཞབས་བརྟན་སྒྲུབ་ས་ལྟ་བུ་མ་ཡིན་པར། ནང་ཆོས་སློབ་གཉེར་བྱེད་སའི་བསྟི་གནས་ཤིག་ཡིན་པའི་བློ་ལ་ཤར་ཐུབ་པ་ཞིག་དགོས་ཀྱི་རེད་ཅེས་མགོན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན། ང་ཚོ་སངས་རྒྱས་པའི་ཨེ་ནི་ཆོས་བྱེད་མཁན་གྱི་དགོན་པ། རབ་བྱུང་ཕོ་མོ་གང་ཡིན་ནའི་དགོན་པ་ཞིག་ལྟ་བུ་ཡིན་ན་ནང་སང་དེ་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་སློབ་སྦྱོང་བྱེད་སའི་བསྟི་གནས་ཡིན། སློབ་གཉེར་ཁང་། ལུང་དང་རྟོགས་པའི་ཡོན་ཏན་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་བྱེད་ས་ཞིག་ཡིན་བསམ་པ་ཞིག་དེ་འདྲ་ཞིག་བློ་ལ་ཤར་ཐུབ་པ་ཅིག་དགོས་རེད་ཅེས་གསུངས། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་བོད་ནང་ཡོད་པའི་ཆོས་སྡེ་ཚོ་ལོག་འཚོ་ལ་མི་འགྲོ་བའི་ཡིད་གཟབ་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་སོང་། བོད་ནང་ཡོད་ད་དེ་རིང་ཁ་སང་ཆོས་སྒོ་ཕྱེ་བྱས་ཅིག་གི་དགོན་པ་གཙོ་བོ་ཅིག་ཡང་ཅིག་གི་གསར་པ་བརྒྱབ་བསྡད་ཡ་བཟོ་འདྲ། ད་དེ་འདྲ་འདྲ་ཡོང་པའི་ཁ་ཐུག་ལ་ཡ་ད་ཡང་འདི་ལོག་འཚོའི་བཟོ་འདྲ་ཡང་ཡོང་མ་སྲིད་པ་མ་རེད། ཅིག་དགོན་པས་ད་དགོན་པ་དང་ཅིག་གི་ད་བླ་མ་གྲྭ་ཚང་དེ་འདྲ་གི་ཐོག་ནས་ཡང་ཅིག་གི་ག་ཟེར་རེད། དངུལ་གྱི་འདུ་འགོད་བྱེད་ཡ་དེ་འདྲ་ལོག་འཚོ་འགྲོ་ཡ་བཟོ་འདྲ་བྱུང་པ་ཡིན་ན་ནི་བཅོམ་ལྡན་འདས་ཀྱིས་འཚོ་བ་ལོག་འཚོས་མ་སླེབས་པ་དགོས་རེད་ཟེར་ནས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཡང་ཏོག་ཙམ་གཟབ་གཟབ་བྱེད་དགོས་རེད་ཤག། མཇུག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་མང་ཚོགས་རྣམས་ལ་སངས་རྒྱས་ཆོས་ཚོགས་མ་ཡི་སྒོ་ནས་སེམས་བསྐྱེད་ཀྱི་བཀའ་ལུང་སྩལ་གནང་མཛད་གནང་སོང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་བསྟན་འཛིན་དོན་ཡོད་གཉིས་ནས། ཡང་National Geography་ཞེས་པའི་འཛམ་གླིང་རྒྱས་བཤད་སྐོར་གྲགས་ཆེ་བའི་དུས་དེབ་ཀྱི་ནང་ས་མཐོའི་བོད་ཀྱི་གནས་སྟངས་ལ་ཞིབ་འཇུག་གནང་བའི་གནས་ཚུལ་བཀོད་སྤེལ་གནང་དོན་ལྟར་ན། གོ་ལའི་ཚ་དྲོད་རྒྱས་པའི་གནས་སྟངས་ཀྱི་འོག་མཐོ་སྒང་བོད་ཀྱི་ཚ་དྲོད་དེ་བཞིན་འཛམ་གླིང་སྤྱི་ཡོངས་ཀྱི་ཚ་དྲོད་རྒྱས་པའི་མྱུར་ཚད་ལས་ལྡབ་གཉིས་ཙམ་གྱིས་མཐོ་བ་ཡོད་པ་དང་། ཚ་དྲོད་རྒྱས་པའི་རྐྱེན་གྱིས་མཐོ་སྒང་བོད་ནང་ཁ་བའི་འབབ་ཚད་ཉུང་དུ་ཕྱིན་ནས་བོད་ཀྱི་སེམས་ཅན་གཡག་དང་མཛོ་མོའི་འཚོ་གནས་ལ་གནོད་སྐྱོན་ཆེན་པོ་ཐེབས་ཀྱི་ཡོད་པ་གསལ་འདུག། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གྱི་འོག་གཡག་དང་མཛོ་མོའི་དབར་འཚོ་གནས་ཀྱི་ཁྱད་པར་ཇི་ཡོད་ཤེས་རྟོགས་སླད། ནུབ་ཕྱོགས་པའི་ཚན་རིག་པ་ཁག་ཅིག་གིས་2006་ནས་2012་ཀྱི་བར་རྒྱ་མཚོའི་ངོས་ནས་མཐོ་ཚད་ཕིཊ་15000་གི་ས་གཞིར་ཞིབ་འཇུག་གནང་ཡོད་ཅིང་། ཞིབ་འཇུག་དེའི་བརྒྱུད་གནས་ཚུལ་ཤེས་རྟོགས་བྱུང་བའི་ནང་། གཡག་དང་མཛོ་མོའི་འཐུང་ཆུའི་ཡོང་ཁུངས་གཙོ་བོ་ཁ་བར་བརྟེན་གྱི་ཡོད་སྟབས། གནམ་གཤིས་ཚ་དྲོད་རྒྱས་པའི་དབང་གིས་མཐོ་སྒང་བོད་ནང་ཁ་བའི་འབབ་ཚད་ཉུང་དུ་འགྲོ་བཞིན་པའི་གནས་སྟངས་ཀྱི་འོག་འཐུང་ཆུའི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་མཛོ་མོས་འོ་མ་སྤྲད་ཀྱི་ཡོད་སྟབས། འཐུང་ཆུ་དེ་བས་མང་བ་དགོས་ཀྱི་ཡོད་པར་བརྟེན། འཐུང་ཆུ་འཚོལ་ཆེད་གཡག་ལས་མཛོ་མོ་ཁ་བའི་ཉེ་འགྲམ་ས་མཐོའི་སྟེང་གནས་སྤོས་བྱེད་དགོས་པའི་གནས་སྟངས་ཆགས་ཡོད་པའི་སྐོར། National Geography དུས་དེབ་ཀྱི་ནང་གསལ་འདུག། བོད་མདོ་སྨད་རྗེ་སྐུ་འབུམ་ཁུལ་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་རྒྱ་ནག་གཞུང་གི་དམག་མིས་བོད་མིའི་ཐོག་འཇིགས་སྐུལ་དམ་དྲག་ཤུགས་ཆེ་བྱས་ཡོད་པའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་མདོ་སྨད་རྗེ་སྐུ་འབུམ་དུ་བོད་མི་རྣམས་ཀྱིས་ཆོ་འཕྲུལ་སྨོན་ལམ་ཆེན་པོའི་སྐབས་རྒྱ་ནག་གི་དྲག་པོའི་དམག་མི་འབོར་ཆེན་ཞིག་འགྲེམས་འཇོག་གིས་དམ་དྲག་འཇིགས་སྐུལ་ཤུགས་ཆེ་བྱས་ཡོད་པའི་གནས་ཚུལ་བྱུང་འདུག། བོད་ཟླ་དང་པོའི་ཚེས་15དང་ཕྱི་ཟླ་གསུམ་པའི་ཚེས་5ཉིན། རྗེ་སྐུ་འབུམ་དགོན་པའི་གི་ཆོ་འཕྲུལ་སྨོན་ལམ་ཆེན་པོའི་ཉིན་མཐའ་མའི་སྐབས་ལ། རྒྱ་ནག་གི་དྲག་ཆས་སྤྲས་པའི་དམག་མི་སྟོང་ཚོ་ལྷག་ཙམ་ཞིག་ཆེད་རྫོང་བྱས་ཏེ། བོད་མིའི་གི་འདུ་འཛོམས་ཉེ་འཁོར་གྱི་ཁྲོམ་གཞུང་དུ་དྲག་ཆས་སྤྲས་ནས་རུ་སྒྲིག་དམག་སྦྱོང་བྱས་འདུག། ས་གནས་ནས་གནས་ཚུལ་ཤེས་རྟོགས་བྱུང་བའི་ནང་དུ་བོད་མི་རྣམས་ཀྱིས་ལྷ་གསོལ་བཏང་བ་དང་། ལྷ་གསོལ་གྱི་འབོད་སྒྲ་སྒྲོག་པ་སོགས་བྱེད་མི་ཆོག་པའི་བཙན་བཀའ་བཏང་འདུག། རྒྱ་ནག་གིས་དམ་དྲག་དང་འཇིགས་སྐུལ་གང་ཙམ་བྱས་ཡོད་ཀྱང་། བོད་མི་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཀྱིས་སྲོལ་རྒྱུན་གྱི་གནང་སྲོལ་ཡོད་པ་དང་། ཆོས་ཕྱོགས་ཀྱི་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་མཛད་སྒོ་གནང་དགོས་རིགས་གནང་ཡོད་པའི་གནས་ཚུལ་བྱུང་འདུག། དེ་སྔོན་ལ་ཕྱི་ཚེས་4ཉིན་མདོ་སྨད་རྔ་པ་རྔ་སྟོད་སྒོ་མང་དགོན་པའི་ནང་དུ་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་འདི་ལོ་གཟབ་རྒྱས་ངང་སྲུང་བརྩི་གནང་ཡོད་པ་དང་། སྐབས་དེ་དུས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་མཆོག་གི་སྐུ་པར་གདན་འདྲེན་ཞུས་ནས་གུས་བརྩི་ཞུས་པའི་གནས་ཚུལ་ཡང་བྱུང་འདུག། དེ་མ་ཟད། དཀར་མཛེས་ཁུལ་དུ་བོད་མི་རྣམས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྣམས་ནས་གངས་ཀྱི་ཁྲོད་དུ་རུ་སྟར་བསྒྲིགས་ནས་ཆེ་བསྟོད་སྲུང་བརྩི་གནང་ཡོད་པའི་གནས་ཚུལ་ཡང་ཤེས་རྟོགས་བྱུང་འདུག། བོད་ཀྱི་སྐྲན་ནད་ཚོགས་པས་HCG ས་གནས་རྒྱ་གར་ཀན་སར་སྨན་ཁང་དང་ཀན་སར་དང་འབྲེལ་བའི་Poona Sodha Foundation། Ashish Health Care སྨན་ཁང་དང་Rajiv Gandhi སོའི་སྨན་ཁང་བཅས་ཟུང་འབྲེལ་གྱི་ཐོག་ནས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་300ཙམ་ལ་རྒྱ་གར་གྱི་སྐྲན་ནད་དང་འབྲེལ་བའི་ཁྱད་ལས་སྨན་པ་ཚོས་སྐྲན་ནད་ཆགས་སྟངས་དང་སྔོན་འགོག་གི་ཤེས་བྱ་སློབ་སྤེལ་དེ་བཞིན་བརྟག་དཔྱད་གནང་འདུག། ཡང་Rajiv Gandhi སོའི་སྨན་ཁང་གིས་བོད་པའི་དགེ་སློབ་ཁག་གི་སོ་ལ་བརྟག་དཔྱད་དང་སྨན་བཅོས་མུ་མཐུད་གནང་དགོས་རིགས་ལ་སྨན་ཁང་དུ་རིན་མེད་སྨན་བཅོས་གནང་རྒྱུའི་ཁས་ལེན་ཀྱང་གནང་བཞག། གོང་ཞུས་ལས་འགུལ་འདི་གོ་སྒྲིག་གནང་མཁན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབང་འདུས་ལགས་སུ། སྐྲན་ནད་མ་ན་གོང་ནས་སྔ་ས་ནས་གཟུགས་པོར་བརྟག་དཔྱད་བྱས་པ་ཡིན་ན་ནད་གཞི་ཛ་དྲག་མ་ཆགས་གོང་ནས་སྔོན་འགོག་དང་ནད་གཞི་བྱུང་བ་ཡིན་ནའི་བཅོས་ཐུབ་རྒྱུ་ཡིན་སྟབས་གཟུགས་གཞིའི་འཕྲོད་བསྟེན་དང་འབྲེལ་བའི་བརྟག་དཔྱད་བྱ་རྒྱུ་དེ་གལ་ཆེར་བརྩིས་ནས་ལས་འགུལ་དེ་སྤེལ་གནང་བ་ཡིན་ཞེས་འགྲེལ་བརྗོད་གནང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བོད་ནང་སྦྲུམ་མ་དང་བྱིས་པའི་འཕྲོད་བསྟེན་ཛ་དྲག་གནས་སྟངས་ཞེས་པའི་མ་བུའི་འཕྲོད་བསྟེན་ཐོབ་ཐང་གི་སྐོར་དམིགས་བསལ་སྙན་ཐོ་ཞིག་འགྲེམས་སྤེལ་གནང་བཞག། གནས་ཚུལ་ཞིབ་ཕྲ་ཚེ་དབང་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་རྒྱལ་ཡོངས་ནང་ལ་འཕྲོད་བསྟེན་གྱི་གནས་སྟངས་ཡར་རྒྱས་ཕྱིན་ཡོད་ཀྱང་། བོད་ནང་མང་ཚོགས་ཀྱི་འཕྲོད་བསྟེན་གྱི་སྨན་བཅོས་ལམ་ལུགས་དང་། མཐུན་རྐྱེན་གནས་སྟངས་ཞན་པའི་དབང་གིས། མ་བུའི་འཕྲོད་བསྟེན་ནི་སྔར་བཞིན་ཛ་དྲག་འོག་གནས་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་འགྲེམས་སྤེལ་གནང་བའི། བོད་ནང་སྦྲུམ་མ་དང་བྱིས་པའི་འཕྲོད་བསྟེན་གྱི་ཛ་དྲག་གི་གནས་སྟངས་ཞེས་འགོ་བརྗོད་དུ་འཁོད་པའི་སྙན་ཐོའི་ནང་ལ་འཁོད་བཞག། ཡང་སྙན་ཐོ་དེའི་ནང་། བོད་ནང་ལ་མ་བུའི་འཕྲོད་བསྟེན་གྱི་གནས་སྟངས་ཞན་པོ་ཡོད་པ་དེ་ནི། མཐར་གཏུགས་ན་རྒྱ་ནག་གཞུང་གི་འཕྲོད་བསྟེན་ལམ་ལུགས་འཐུས་ཚང་མེད་པར་ཐུག་ཡོད་པ་དང་། ཕྱི་ལོ་2009ལོར་རྒྱ་ནག་གཞུང་གི་འཕྲོད་བསྟེན་ལམ་ལུགས་འོག་བོད་རང་སྐྱོང་ལྗོངས་ནང་ལ། སྦྲུམ་མ་33%དང་། བྱིས་པ་41%ལ་འཕྲོད་བསྟེན་གྱི་མཐུན་རྐྱེན་རག་ཡོད་ཀྱང་། དེ་ནི་རྒྱ་ནག་རྒྱལ་ཡོངས་ཀྱི་ཆ་སྙོམས་གྲངས་ཚད་དང་བསྡུར་བ་ཡིན་ན། ཕྱེད་ཀ་ཙམ་མ་གཏོགས་ཟིན་གྱི་མེད་པ་དང་། རྒྱ་ནག་རྒྱལ་ཡོངས་ཞིང་ཆེན་ཡོངས་ཀྱི་ནང་ནས་དམའ་ཤོས་དེ་ཆགས་ཡོད་ལུགས་བཀོད་བཞག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས། མདོར་བསྡུས་ན། རྒྱ་ནག་གཞུང་གིས་རྒྱུན་དུ་དྲིལ་སྒྲོག་བྱེད་བཞིན་པའི་དཔལ་འབྱོར་འཕེལ་རྒྱས་ཀྱི་གནད་དོན་ཁོ་ན་མིན་པར། སྤྱི་ཚོགས་དྲང་སྙོམས་མེད་པ་དང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་གནད་དོན་ཞིག་ཆགས་ཡོད་ཅེས་སྙན་ཐོའི་ནང་བཀོད་བཞག། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འཐུས་མིའི་ཚོགས་འདུ་སྐབས་བརྒྱད་པའི་ཚོགས་དུས་དྲུག་པ་དེ་ཕྱི་ཚེས་6ཉིན་དབུ་འཛུགས་ཀྱིས་ཕྱི་ཚེས་9བར་ཚོགས་གནང་གི་འདུག་ལ། ས་གནས་འཐུས་མིའི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་གཙོས་འཐུས་མི་21འཛོམས་གནང་བཞག། ཚོགས་གཙོ་རྣམ་རྒྱལ་རྒྱལ་མཚན་ལགས་ཀྱིས་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་གནང་སྐབས། ད་རེས་ཀྱི་ལྷན་ཚོགས་དེ་རང་ཡུལ་དུ་མ་ཡིན་པར་སྐྱབས་བཅོལ་བའི་གནས་སྟངས་འོག་མི་ཡུལ་དུ་འཚོགས་དགོས་པའི་རྒྱུ་མཚན་ཇི་ཡིན་ལ་དྲན་གསོ་གནང་དགོས་པའི་སྐོར་གསུངས་ཏེ། བོད་ནང་གི་ཆོས་དང་རིག་གཞུང་ཐོག་ལ་རྒྱ་ནག་གཞུང་གི་སྟངས་འཛིན་ཉིན་རེ་ནས་ཉིན་རེ་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། རྒྱ་གཞུང་གིས་བོད་མི་ཚོར་མ་ཉེས་ཁ་གཡོག་བྱས་ཏེ་དོན་མེད་འཛིན་བཟུང་བཙོན་འཇུག་བྱེད་བཞིན་པ། ཡང་དགོན་པའི་ནང་དགེ་འདུན་པ་གཞུག་ལུས་མི་བཟོད་པ་བཟོ་བཞིན་ཡོད་པ་དང་། བོད་ནང་གི་སློབ་གྲྭ་ཁག་གི་ནང་རྒྱ་ཡིག་གཙོ་བོར་གྱུར་པའི་བོད་སྐད་སློབ་ཁྲིད་ཀྱི་ཐོག་བཀག་སྡོམ་བྱེད་བཞིན་པ་དེས་བོད་པའི་སྐད་ཡིག་ལ་ཉམས་ཆག་འགྲོ་བཞིན་ཡོད་པ་མ་ཟད། བོད་ཀྱི་ས་ཁུལ་དུ་རྒྱ་རིགས་འབོར་ཆེན་ཡོད་པའི་རྐྱེན་གྱིས་བོད་མིར་ལས་ཀ་མ་ཐོབ་པའི་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་མོན་གྷོ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོས་བློ་འཚབ་དང་བཅས་གསུངས་འདུག། གཞུང་འབྲེལ་མྱ་ངན་གུས་འདུད་དང་རྗེས་འབྲེལ་གྱི་གྲོས་གཞི་གྲོས་འཆར་སོགས་ཀྱི་ཐོག་ས་འཐུས་ཚོས་གྲོས་གླེང་གནང་ཡ་རེད་འདུག། ཕྱི་ཚེས་6་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གཞུང་ཆེན་རིགས་གཅིག་རྐང་འཛིན་མཁས་པའི་ཚོགས་ཆུང་གི་ལྷན་ཚོགས་ཐེངས་གཉིས་པ་དེ་སྐོང་ཚོགས་གནང་བཞག། བཞུགས་སྒར་ནས་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བར་ལམ་ནས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་བཞི་གཡུང་དྲུང་བོན་དང་བཅས་པ་གི་གཞུང་ལུགས་ཆེན་པོ་རེ་རེ་གི་སྟེང་དུ། བོད་རིགས་གཞོན་སྐྱེས་རིགས་གཅིག་རྐང་འཛིན་པ་མང་པོ་གསོ་སྐྱོང་ཡོང་ཐབས་སུ། དེ་སྔ་ཡང་མཁས་པའི་ལྷན་ཚོགས་གནང་སྟེ། རིགས་གཅིག་རྐང་འཛིན་པ་གི་ཚོགས་ཁག་དང་པོ་རྣམས་ལག་ལེན་གྱི་སྟེང་འགྲོ་བཞིན་པ་ཡིན་ལ། ད་ཐེངས་ཡང་ལས་གཞི་དེ་ལ་བསྐྱར་ཞིབ་དང་སྒྲིག་གཞི་ལེགས་བཅོས་ལམ་སྟོན་སོགས་ཡོང་བར། སྤྱི་ཟླ་3་པ་གི་ཚེས་པ་6་ནས་བཟུང་ཉི་མ་གཉིས་ཀྱི་རིང་ལ། རྡ་རམ་ས་ལ་ལྷག་པ་ཚེ་རིང་ཚོགས་ཁང་དུ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་སྐུ་ཚབ་མཁས་པ་དགེ་འདུན་པ་ཞལ་གྲངས་10་ཐམ་པ་ལྷན་འཛོམས་གནང་སྟེ། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སྐོར་གྲོས་བསྡུར་བསྐྱར་ཞིབ་གནང་བཞིན་པ། ཆོས་རིག་བཀའ་བློན་པདྨ་ཆོས་འབྱོར་མཆོག་ནས་དབུ་འབྱེད་གནང་ཡོད་ཅིང་། སྐབས་དེར་ཁོང་གིས་ངོ་སྤྲོད་གནང་རྒྱུར། གཏན་འབེབས་བྱེད་མཁན་དེ་རྣམ་པ་ལྷན་རྒྱས་ཆགས་བསྡད་ཡོད་རེད། ལག་ལེན་བསྟར་མཁན་དེ་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་འགན་ཆགས་ཡོད་རེད། བྱས་དུས་ཙ་ལ་འདི་ནས་གཏན་འབེབས་གང་གནང་བ་ཡིན་ན། ལས་བྱེད་ག་རེ་གནང་བ་ཡིན་ན། ལས་དཔོན་སྙན་སྐུལ་ག་འདྲ་ཞིག་གནང་བ་ཡིན་ན། ང་ཚོ་ཆོས་རིག་ལས་ཁུངས་ཀྱི་དལ་འབྱོར་གཙང་མ་གི་ཐོག་ནས་འབད་བརྩོན་ཆ་ཚང་གི་ཐོག་ནས་རྣམ་པ་ལྷན་རྒྱས་ཀྱི་འདི་ཅིག་གཏན་འབེབས་གནང་སྟེ་ང་ཚོ་100%་ཐམ་པ་ལག་ལེན་བསྟར་ཐུབ་པ་ཅིག་ང་ཚོ། ཁོང་གིས་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སྒྲིག་གཞི་ཧ་ཅང་སྲ་བརྟན་གལ་ཆེན་དུ་བརྩི་བཞིན་པ་ཡིན། དེ་ནི་འཛམ་གླིང་འདིའི་ནང་མི་ཚོས་ང་ཚོར་དོ་སྣང་གལ་ཆེན་པོ་ལ་བརྩི་གཞི་ཟིག་ནི། བོད་ཀྱི་ནང་པ་སངས་རྒྱས་པ་གི་ཆོས་ལ་ངོས་འཛིན་གནང་གི་ཡོད་པས། ཆོས་བརྒྱུད་སོ་སོ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་མ་ཉམས་པ་གི་སྟེང་། དུས་རབས་དང་མཐུན་པར་སློབ་གཉེར་ཉམས་ལེན་གང་གི་ཆ་ནས་ཀྱང་བསྐྱར་ཞིབ་དང་བསྒྱུར་བཅོས་ཇི་ཙམ་གཏོང་དགོས་པ་དང་། དུས་རབས་21་པ་གི་ནང་པ་སློབ་སྦྱོང་ཡར་རྒྱས་ལྡན་པ་ཟིག་ཡོང་བར་གྲོས་བསྡུར་གནང་གལ་ཆེན་པོ་ཡིན་ཅིང་། གང་ལྟར་གོང་ས་སྐྱབས་མགོན་ཆེན་པོའི་སྔ་ཕྱི་བར་གསུམ་དུ་བཀའ་སློབ་རིམ་པར་ཕེབས་པ་ལྟར། བསླབ་པ་སློབ་སྦྱོང་གནང་རྒྱུ་ཧ་ཅང་གལ་ཆེན་དུ་མཐོང་སྟེ། ང་ཚོས་དེ་ལ་གསར་གཏོད་རིམ་པ་གནང་བཞིན་པ་གི་ཁོངས་སུ། ད་ཆ་ང་ཚོར་འཛམ་གླིང་ནང་ངོམ་རིན་ཡོད་པ་ནང་ཆོས་ཉག་གཅིག་ཏུ་གྱུར་ཡོད་སྟབས། དེ་རྒྱུན་འཛིན་གོང་སྤེལ་ཡོང་ཐབས་སུ་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལམ་སྲོལ་བཏོད་ནས། ད་ལྟ་མི་གྲངས་21་ནས་རིགས་གཅིག་རྐང་འཛིན་གནང་བཞིན་པ་ཡིན་ན་ཡང་། ཆོས་བརྒྱུད་ཁག་གི་མཁས་པའི་ལམ་སྟོན་གནང་མི་ཐུབ་ན། ཆོས་རིག་ལས་ཁུངས་སུ་དེ་འདྲ་སྒྲིག་འཛུགས་ཚད་ལྡན་བཟོ་ཐུབ་མཁན་མེད་པས། ཆོས་བརྒྱུད་ཁག་གི་མཁས་པའི་ལྷན་ཚོགས་ནས་ལམ་སྟོན་གཏན་འབེབས་གང་བཟོས་པ་རྣམས་ཆོས་རིག་ལས་ཁུངས་ནས་ལག་བསྟར་གནང་རྒྱུ་ཡིན་པ་གི་སྐོར་ངོ་སྤྲོད་གནང་སོང་། གཞན་ཡང་དེའི་སྐོར་ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་ནས་ངོ་སྤྲོད་གནང་བར། ཚོགས་འདུ་དེའི་ནང་ལ་གྲོས་གཞི་ང་ཚོ་དོན་ཚན་ལྔ་ཞིག་འདུག་སེ་བཤམས་ཡོད། གྲོས་གཞིའི་ནང་ནས་གལ་ཆེ་ཤོས་ཅིག་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སྒྲིག་གཞི་དེ་སྔ་ཡོད་བསྡད་པའི་སྒྲིག་གཞི་དེ་ཡང་ཆོས་རིག་ལས་ཁུངས་ཀྱི་སྐབས་སུ་བབས་པའི་གི་ད་དེ་ཡང་ཅིག་བསྐྱར་ཞིབ་དང་བསྐྱར་བཅོས་ཕྲན་བུ་ཅིག་གནང་དགོས་ཡག་གི་དགོས་པ་འདུག་སེ་མཐོང་སོང་། ཁོང་གིས་ཚོགས་འདུ་གི་ནང་དུ་གྲོས་གཞི་གཙོ་བོ་དོན་ཚན་ལྔ་བཀོད་ཡོད་པ་དང་། གྲོས་གཞི་གི་ནང་གི་གལ་ཆེ་ཤོས་རིགས་གཅིག་རྐང་འཛིན་གྱི་སྒྲིག་གཞི་དེ་སྔ་ཡོད་བསྡད་པར། ང་ཚོས་བསྐྱར་ཞིབ་བསྐྱར་བཅོས་གནང་དགོས་པ་གི་རྒྱུ་མཚན་མཐོང་སོང་བས། ཆོས་རིག་ལས་ཁུངས་ནས་བསྐྱར་བཅོས་འཆར་ཟིན་མཁས་པ་གི་ཚོགས་འདུ་ལ་ཕུལ་ཡོད་པར། དོན་ཚན་རེ་རེ་བཞིན་བགྲོ་གླེང་གཏན་འབེབས་གནང་རྒྱུ་དང་། གཉིས་ནས་གཞུང་ཆེན་རིགས་གཅིག་རྐང་འཛིན་པ་མཚན་སྙན་འབུལ་མི་རྣམས་མཁས་པའི་ཚོགས་ཆུང་གི་མི་སྣ་གི་འདེམས་སྒྲུག་གནང་རྒྱུ། དེ་བཞིན་མཁས་པའི་ཚོགས་ཆུང་ནས་ལམ་སྟོན་དང་གཏན་འབེབས་གང་གནང་བ་རྣམས་ཆོས་རིག་ལས་ཁུངས་ནས་དངོས་སུ་ལག་བསྟར་གནང་རྒྱུ་ཡིན་པ། མཁས་པའི་ཚོགས་ཆུང་གི་ནང་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཚུད་ཡོད་པས། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་འབྲེལ་ཆགས་གནད་དོན་གང་གི་སྟེང་དང་བགྲོ་གླེང་གནང་དགོས་པ་གི་སྐོར་ངོ་སྤྲོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དགུང་ལོ་58་ལ་ཕེབས་པའི་བི་ཏྲིས་ཡར་ཌོ་ཌོ་ཞུ་བ་ལའི་བྷི་རི་ནང་དབྱིན་ཇིའི་དགེ་རྒན་གནང་མཁན་ཁོང་ལ་ཨི་བོ་ལ་འགོས་ནས། ད་ཆ་ཁོང་དྲག་སྐྱེད་ཕྱིན་ཏེ་སྨན་ཁང་ནས་ཕྱི་ཚེས་5་ཉིན་ཕྱིར་ལོག་བཏང་འདུག། ལའི་བྷི་རི་གཞུང་གིས་གསུངས་ན། བི་ཏྲིས་ཡར་ཌོ་ཌོ་ནི་ལའི་བྷི་རི་རྒྱལ་སའི་ཉེ་འགྲམ་གྱི་སྨན་ཁང་ཞིག་ནང་སྨན་བཅོས་གནང་སྟེ་ཁ་སང་སྨན་ཁང་ནས་ཕྱིར་ལོག་བཏང་ཡོད་པའི་སྐོར་གསུངས་བཞག། བི་ཏྲིས་ནི་ལའི་བྷི་རི་ཡའི་གཞུང་གིས་ཨི་བོ་ལ་འགོས་ནད་ཕོག་པའི་ནད་པ་མཐའ་མ་དེ་ཡིན་པར་གསུངས་འདུག། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གསལ་བསྒྲགས་ཤིག་གི་ནང་ཕྱི་ཟླ་3་པའི་ཚེས་2་བར་དུ་ཨི་བོ་ལ་འགོས་ནད་ཕོག་ནས་མི་རྐྱེན་འདས་ཕྱིན་པའི་གྲངས་འབོར་དེ་སྒོར་དུང་792་ཡིན་པ་མ་ཟད། ཁྱོན་བསྡོམས་མི་གྲངས་23934་ཙམ་ལ་ཨི་བོ་ལ་འགོས་ནད་ཕོག་ཡོད་པའི་སྐོར་གནས་ཚུལ་འཁོད་འདུག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་འཆི་མེད་ལགས་དང་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་རྣམ་གཉིས་དབར་གླེང་མོལ་གནང་བ་ཞིག་གཟིགས་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱ་བོད་འབྲེལ་མཐུད་བྱེད་ཡ་དེ་གལ་འགངས་ཆེན་པོ་རེད་ཟེར་བྱས་བཀའ་སློབ་སྔ་རྗེས་རིམ་པ་འདུག་སེ་ཕེབས་ཡོད་རེད། ད་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ད་དེ་གལ་འགངས་ཆེན་པོ་གཟིགས་བྱས་ད་ལོ་6་ཅིག་གོང་ནས་དམིགས་བསལ་རྒྱ་རིགས་འབྲེལ་མཐུད་འདུག་སེ་བསྐོ་བཞག་གནང་ཡོད་རེད། ད་རེས་ང་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ད་རྒྱ་རིགས་འབྲེལ་མཐུད་ད་ལྟ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ནང་ལོགས་ལ་རྒྱ་རིགས་འབྲེལ་མཐུད་ཀྱི་ཐུགས་འགན་བཞེས་གནང་མཁན་སྐུ་ངོ་བཀྲ་ཤིས་ལགས་འདུག་སེ་གདན་འདྲེན་ཞུས་ཡོད། སྐུ་ངོ་ལགས་དེ་རིང་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ། ངས་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་གནང་། སྐུ་ངོ་ལགས་ཐོག་མར་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་ལ་ངོ་སྤྲོད་ཞུས་པ་ཡིན། ད་རྒྱ་རིགས་འབྲེལ་མཐུད་དེ་གལ་འགངས་ཆེན་པོ་ཡིན་པ་ད་དེ་འདྲའི་བཀའ་སློབ་སྔ་ཕྱི་ཕེབས་ཡོད་ལ། ད་ནང་བཞིན་ད་ཅིག་གི་དབུས་གཞུང་གི་ངོས་བོད་མིའི་སྒྲིག་འཛུགས་ངོས་ནས་ད་དེ་གལ་འགངས་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་པ་འདྲ། འདི་འདྲའི་ཐོག་ནས་ཐོག་མར་ད་ཅིག་གི་རྒྱ་རིགས་འབྲེལ་མཐུད་གནང་ཡག་གི་དགོངས་གཞི་དེ་ཚོ་ད་ཅིག་ཡང་ཐོག་མར་ཕྱག་ལས་དེ་ཚོ་ག་འདྲ་ཞིག་དབུ་འཛུགས་གནང་ཡིན་ན། ལགས་ལགས་སོ། ད་གཞི་རྩའི་རྒྱ་རིགས་འབྲེལ་མཐུད་དེ་དངོས་སུ་འབྲེལ་མཐུད་བཙུགས་བྱས་དབུ་འཛུགས་གནང་ཡ་དེ་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་བྱུང་བའི་རྗེས་ལ་ཡ། 2008་ལ་ཞི་རྒོལ་ཆེན་མོ་བྱུང་བ་རེད། 2009་ནས་རྒྱ་རིགས་འབྲེལ་མཐུད་པ་བསྐོ་བཞག་གནང་བ་རེད། ད་འདི་གཙོ་བོ་དེ་ག་རེ་ཟེར་ན་གཅིག་ནས་ག་རེ་ཟེར་ན་ད་རྒྱ་རིགས་ལ་ཡ་འབྲེལ་ལམ་ཞུས་རྗེས་བོད་ཀྱི་དངོས་ཡོད་གནས་ཚུལ་དེ་རྒྱ་རིགས་མི་མང་གིས་ཤེས་རྟོགས་བྱས་ཏེ་རྒྱལ་བ་རིན་པོ་ཆེ་གིས་རྒྱུན་རིང་པོའི་ངོས་ནས་དགོངས་གཞི་གལ་ཆེན་པོ་ཞིག་གཟིགས་ཀྱི་ཡོད་རེད་པ། དེ་གཅིག་རེད། ཨ་ནི་གཞི་རྩའི་སྐྱབས་མགོན་རིན་པོ་ཆེ་དང་རྒྱ་རིགས་བར་དུ་ལ་དབུ་འཛུགས་གནང་ཡ་དེ་དཔེར་ན་1989་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་བྱུང་བའི་རྗེས་ལ་ཡ་རྒྱ་རིགས་བཙན་བྱོལ་མང་པོ་ཞིག་འབྱོར་བ་རེད་པ། ལྷག་པར་དུ་སྐབས་དེ་དུས་ཧྥ་རན་སི་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་ཕར་ཚུར་མཇལ་འཕྲད་བྱུང་། སྐྱབས་མགོན་རིན་པོ་ཆེ་གིས་འདིའི་གནས་ཚུལ་ཞེ་པོ་ཅིག་གལ་ཆེན་པོ་གཟིགས། འདི་ནས་རིམ་པས་གནས་ཚུལ་འགྱུར་བ་ཕྱིན་རྗེས་བོད་ནང་ལ་གནས་ཚུལ་ཡོང་དུས་རྒྱ་ནག་གཞུང་གིས་བོད་པའི་འཐབ་རྩོད་སྐོར་རྒྱ་མི་རིགས་ལ་ངོ་རྒོལ་བྱེད་མཁན་ཡིན་པའི་བཟོ་འདྲ་ཞིག་ལབ་བྱས་ཞེ་པོ་ཅིག་དྲིལ་བསྒྲགས་བྱས་པ་རེད་པ། འདི་འདྲ་ཡིན་དུས་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་གལ་ཆེན་པོ་འདུག་ཟེར་ཐོག་མར་དབུ་འཛུགས་གནང་ཡ་དེ་2009་ལོར་དབུ་འཛུགས་གནང་། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དེ་ཨང་དང་པོ་རེད། འདིའི་རྗེས་ལ་ཨོ་སི་ཀྲེ་ལི་ཡ་བྱས་ཡོ་རོབ་བྱས་ལུང་པ་གལ་ཆེ་གསུམ་གྱི་སྐུ་ཚབ་དོན་གཅོད་ཁང་ནང་ལ་རྒྱ་རིགས་འབྲེལ་མཐུད་པ་བསྐོ་བཞག་གནང་། འདི་ནས་བཟུང་བྱས་རྒྱ་རིགས་ལ་འབྲེལ་ལམ་ཞུ་བ་དེ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ལ་ཡང་གཏན་འཁེལ་གནང་བ་རེད། ལགས་སོ། སྤྱིར་བཏང་ཐོག་མར་ད་རྒྱ་མི་དང་དུ་འབྲེལ་བ་གནང་དུས་ཙམ་པ་ད་ལྟ་ཨ་མི་རི་ཀའི་དོན་གཅོད་ནང་ལོགས་ལ་ད་འབྲེལ་མཐུད་དང་པོ་རེད་གསུངས་སོང་། དང་པོ་རུ་བྱེད་དུས་རྒྱ་མིའི་ནང་ལོགས་ལ་ད་དེ་ཡང་དམིགས་བསལ་ཁོ་རང་ཚོས་འདི་སྔོན་ལ་ཡོང་མྱོང་མེད་པ་བྱས་ཙང་། དང་པོ་དུ་འབྲེལ་བ་གནང་དུས་ཙམ་པ་ཅིག་རྒྱ་མི་ཚོས་ཡང་ལྟ་ཚུལ་ག་རེ་ཡོད་ན་ཁོང་ཚོས་ག་རེའི་ཐོག་ལ་དོ་སྣང་བྱེད་ཡ་རེ་ཤུགས་ཆེ་བྱེད་ཀྱི་ཡོད་ན། ལགས་རེད། ད་དང་པོ་ང་ཚོ་དེ་སླེབས་པའི་སྐབས་ལ་ཡ་ད་རྒྱ་རིགས་ལ་འབྲེལ་བ་ཞུ་དུས་སྔོན་ལ་ཡ་ང་ཚོ་འབྲེལ་བ་ཞུ་སའི་ཡུལ་ཞིག་དགོས་རེད་པ། དེ་འདྲ་ཡིན་དུས་དང་པོ་དེ་སླེབས་དུས་དོན་གཅོད་ལས་ཁུངས་རང་ལ་ཡ་རྒྱ་རིགས་འབྲེལ་བ་ཡོད་པའི་རྒྱ་རིགས་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། སྐབས་དེ་དུས་ཚེ་དབང་ཕུན་ཚོགས་ལགས་ཀྱིས་སྐབས་དེ་དུས་དུ་བ་ཏོག་ཙམ་འབྲེལ་བ་གནང་པའི་རྨང་གཞི་རབ་ཏོག་ཙམ་འདུག་དེ་མ་གཏོགས་གཞན་རྒྱ་རིགས་རང་དོན་གཅོད་ལས་ཁུངས་ངོ་ཤེས་པ་བྱས་ད་ཉི་མ་རྟག་པར་ཐུག་སྐད་བཤད་བཤད་དུ་མི་འདུག་ད་དེ་ནས་རིམ་པས་མང་རུ་མང་རུ་འགྲོ་ཡོང་པའི་སྐབས་ལ་ཡ་ང་ཚོ་ང་རའི་ད་ཉམས་མྱོང་རབ་བྱས་པ་ཡིན་ན་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། རྒྱ་རིགས་གཞོན་སྐྱེས་ཀྱི་ནང་ལོགས་ནས་ཨ་ནི་བོད་ཀྱི་སྐོར་འདུག་སེ་གླེང་བ་དང་བོད་པ་ཞིག་ཐུག་པ་དང་ཁོང་ཚོའི་བསམ་བློའི་ནང་ལ་དོན་དག་གཉིས་མིན་ཞིག་ཡོད་མ་རེད། གཅིག་དེ་ག་རེ་ཟེར་ན་ང་བོད་པ་ཡིན་ཟེར་ལབ་དང་ཨ་ལས་ཨ་ནི་བོད་དེ་རྒྱ་མིའི་མངའ་ཁོངས་རེད་ཟེར་གཅིག་དང་། གཉིས་ནས་ག་རེ་ཟེར་ན་རྒྱ་ནག་དབུས་གཞུང་གིས་ད་ལོ་མང་པོའི་ནང་ལ་ཡ་ཨ་ནི་བོད་ལ་རྦད་དེ་མི་མང་ཤོག་སྒོར་དུང་ཕྱུར་མང་པོ་བཏང་ཡོད་རེད། བོད་ནང་ཡོད་མཁན་བོད་པ་དེ་ག་དེ་ག་རེ་བྱས་ནས་སྐད་རྒྱག་གི་ཡོད་རེད་ཟེར་བྱས་བྱས་དང་པོ་ལས་ཀ་བྱེད་པའི་སྐབས་ལ་ཡ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཡོད་རེད། ད་ཡིན་ནའི་ལས་ག་རེ་ཟེར་ན་དཀའ་ངལ་མེད་པའི་ལས་ཀ་ཡོང་གི་མ་རེད་པ། དེ་འདྲ་ཡིན་དུས་ཨ་ནི་2008་ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་ཨ་རིར་ཆིབས་བསྒྱུར་གནང་ཡ་དེ་ཐེངས་མང་རུ་ཕྱིན། 2008་ལ་ཡ་ཐེངས་དང་པོ་དེ་ད་ལྟ་ནིའུ་ཡོག་གི་ཨབ་སི་ཊེཊ་ད་ལྟ་ཀོལ་གེཊ་ཡུ་ནི་ཝར་སི་ཊི་ལ་ཡ་རྒྱ་རིགས་གསར་འགོད་པ་ཡོངས་རྫོགས་མཇལ་འཕྲད་གནང་བ་རེད། དེ་ནས་བྱས་བྱས་ཨ་ནི་རྒྱ་རིགས་དང་འབྲེལ་ལམ་དེ་མང་རུ་མང་རུ་ཕྱིན་བྱས་ཁོང་ཚོས་བོད་ཀྱི་གནས་ཚུལ་ལ་ཆ་རྒྱུས་ཡོད་ཞོར་བ། དེ་ནས་བྱས་བྱས་ཨ་ནི་ཅིག་བརྗེ་པོ་ཐེབས་པའི་བཟོ་འདྲ་ཅིག་དང་། ད་འདི་འདྲས་ཀྱི་བརྗེ་པོ་ཐེབས་ནས་རྒྱ་རིགས་ཀྱི་བསམ་བློ་འགྱུར་བ་འགྲོ་ཡག་རྒྱུ་རྐྱེན་རྐང་འདི་ག་རེ་ཟེར་ན། ང་ཚོས་ཞེ་པོ་ཅིག་བྱས་བྱས་འགྱུར་བ་ཐེབས་འདི་གས་མ་རེད། གཙོ་བོ་འདི་ག་རེ་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་གིས་རྒྱ་རིགས་དང་མཇལ་འཕྲད་གནང་ཡག་མང་རུ་ཕྱིན། ཨ་ནི་རྒྱ་རིགས་ཚོའི་བསམ་བློའི་ནང་ནས་སྔོན་མ་གོ་བསྡད་པའི་ཨ་ནི་ཏཱ་ལའི་བླ་མ་ཟེར་རྒྱ་ནག་གཞུང་གིས་བཤད་བསྡད་པ་འདི་དང་། ཁོ་རང་ཚོས་དངོས་སུ་རང་དབང་ལུང་པའི་ནང་ལ་ཡ་དངོས་སུ་ད་མཐོང་བའི་ཨ་ནི་ཏཱ་ལའི་བླ་མ་དང་གང་གིས་གསུངས་པ་དེ་ཐོས་ཡོང་དུས། ཨ་ནི་དེ་ནས་བྱས་བྱས་འགྱུར་བ་འགྲོ་ཡ་ལ་ཞེ་པོ་ཅིག་གི་འགྱུར་བ་ཆེན་པོ་ཕྱིན་པ་རེད། ལགས་སོ། སྤྱིར་བཏང་ད་ད་ལྟའི་ཆ་ལ་རེ་ཚོད་དཔག་རེ་གནང་བ་ཡིན་ན། རྒྱ་རིགས་དང་དུ་འབྲེལ་བ་གནང་བའི་ཉམས་མྱོང་དང་ཐོག་ནས་ད་རྒྱ་མི་གཅིག་གི་འབྲེལ་བ་གནང་ཡུལ་དང་ད་ཅིག་རྒྱ་རིགས་མང་ཉུང་ཚོད་དཔག་གནང་བ་ཡིན་ན་ག་ཚད་ཅིག་གིས་ད་ད་ལྟ་བོད་མིའི་དབུས་གཞུང་གི་སྲིད་བྱུས་རེད། ཡང་བོད་ནང་ལོགས་གནས་སྟངས་རེད། དེ་འདྲའི་ཤེས་རྟོགས་ཡོད་མཁན་ཅིག་ཚོད་རྩིས་གནང་བ་ཡིན་ན་ག་འདྲ་བྱུང་ཡིན་ན། ད་བརྒྱ་ཆ་དེ་འདྲའི་སྐོར་བྱས་དེ་ཏོག་ཙམ་རེ་ཞིག་ཁག་པོ་རེ་ཞིག་རེད་ཤག་ག་རེ་ཟེར་ན་ད་བྱང་ཨ་རིའི་ནང་ལོགས་ལ་ཡ་རྒྱ་རིགས་མི་འབོར་མང་པོ་ཞེ་པོ་ཅིག་རེད་པ། དཔེར་ན་ཝན་ཁུ་ཝར་ཁེ་ན་ཌ་གཅིག་པོ་ལ་ཆ་བཞག་ན་རྒྱ་རིགས་འབུམ་བཞི་ཙམ་འདུག་ཨ། ད་ག་ནང་ད་ལོ་རེ་རེ་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་སློབ་གྲྭ་དེ་ཞེ་པོ་ཅིག་ཆེན་པོ་རེད། ད་ཡིན་ནའི་ལས་བརྒྱ་ཆ་སྐོར་ཐུབ་ཀྱི་མ་རེད་དེ། ད་ལོ་6་ནང་ལས་ཀ་བྱེད་དུས་ག་རེ་བྱུང་ཡོད་རེད་ཟེར་ད་སོ་སོའི་སེམས་ལ་དྲན་དགོས་ཀྱི་རེད་པ། དེ་འདྲའི་བསམ་བློ་བཏང་བ་ཡིན་ན་ད་ཐོག་མར་ཁག་པོ་ཡོད་པ་ནས་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་རིགས་ཤེས་ཡོན་ཅན་གྱི་རྒྱ་རིགས་ལ་ཁ་ལོག་བྱས་འགྲེལ་བཤད་རྒྱབ་མཁན་གྱི་རྒྱ་རིགས་ཕལ་ཆེར་ད་གྲངས་ཀ་རེ་བརྩིས་པ་ཡིན་ན་བྱང་ཨ་རི་གཅིག་པོ་ཆ་བཞག་པ་ཡིན་ན་ཕལ་ཆེར་ རྒྱ་རིགས་28ཙམ་ཅིག་བྱུང་བསྡད་ཡོད་རེད། ད་ཁོང་ཚོ་ལ་ཡ་དཔེར་ན་བོད་ལ་གནས་ཚུལ་རེ་བྱུང་བ་ཡིན་ན་ད་འདིའི་ཐོག་ལ་དཔྱད་པ་བྱེད་ལབ་ནའི་རེད། འདིའི་ཐོག་ལ་རྩོམ་ཡིག་བྲིས་ལབ་ནའི་རེད། གཏམ་བཤད་བྱེད་ལབ་ནའི་རེད། ཨ་ནི་དབུ་མའི་ལམ་གྱི་དགོངས་དོན་འགྲེལ་བཤད་རྒྱག་འདི་འདྲའི་ཐོག་ལ་ཡ་རྒྱ་རིགས་ཕལ་ཆེར་20་30ད་ལྟ་བར་དུ་གསོ་སྐྱོང་བྱེད་ཐུབ་པ་འདི་ངས་ད་གིན་ཞུ་རེད། ད་རྦད་དེ་ཡང་ཡང་འབྲེལ་བ་བྱས་བྱས་ཕྱོགས་ཚང་མ་ནས་འབད་བརྩོན་གནང་ནས་ཨ་ནི་ད་ལྟ་ཡི་གསོ་སྐྱོང་རབ་དེ་བྱེད་ཐུབ་པ་དེ་ད་གྲངས་ཀ་རབ་ཞུས་པ་ནི་20་30ཅིག་ད་ད་ལྟ་ཡག་ཐག་ཆོད་ཆགས་བསྡད་པ་རེད། དཔེར་ན་རྒྱ་རིགས་སྤྱི་ཚོགས་ནང་ཕྱིན་རྗེས་ད་ད་རེས་གནས་ཚུལ་འདི་བྱུང་ཤག་ཁྱེད་རང་དཔྱད་པ་བྱེད་རོགས་ལབ་ན་ཁོང་ཚོས་ཏག་ཏག་དཔྱད་པ་བྱེད། ད་དཔེར་ངས་དཔེ་མཚོན་རབ་ཞུས་པ་ཡིན་ན་དཔེར་ན་ད་ལྟ་དེ་ཧུ་ཕིང་རེད་པ། ཨ་ནི་ད་ག་ནང་ད་59ལྷ་ས་རྩོམ་པ་པོ་ད་ལྟ་ལི་ཅང་ལིན། ཨ་ནི་ད་ག་ནང་ད་ནིའུ་ཡོག་གྲོང་ཁྱེར་སློབ་གྲྭ་ཆེན་མོའི་མཁས་དབང་ཤ་མིང་། ད་དེ་འདྲས་ལ་སོགས་པའི་མི་20་30ཅིག་ད་ད་ལྟ་འགྲེལ་བཤད་རྒྱག་ལ་ཡག་ཐག་ཆོད་བྱས་འདུག་ཨ་ནི་འདིའི་སྒང་ལ་ཁོང་ཚོ་ཚང་མ་ལོག་དེ་ག་རེ་ཟེར་ན་བཞུགས་སྒར་རྡ་རམ་ས་ལ་བཅར་མྱོང་མཁན། ཨ་ནི་བོད་མིའི་སྒྲིག་འཛུགས་དབུ་ཁྲིད་རྣམ་པ་མཇལ་མྱོང་མཁན། ཨ་ནི་གལ་ཆེ་ཤོས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གསུང་བཤད་ལ་ཡང་སེ་བཅར། འོ་འདི་འདྲས་བྱས་བྱས་ད་ལྟ་རྨང་གཞི་རབ་ཏུ་ཞེ་པོ་ཡག་པོ་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་གོང་ལ་ཁོང་རྣམ་ཚོ་རྒྱ་རིགས་ཅིག་20་30གསོ་སྐྱོང་གནང་། ད་ཁོང་རྣམ་ཚོ་མང་ཆེ་རྩོམ་པ་པོ་དང་ད་ཅིག་རྒྱ་མིའི་ནང་ལོགས་ལ་ཡང་ཤེས་ལྡན་མི་སྣ་མང་ཆེ་འདི་འདྲ་རེད། ཁོང་རྣམ་ཚོས་ཡང་ཅིག་དཔྱད་རྩོམ་བྲིས་པ་དང་འདི་ཚོས་ཅིག་གི་ཕྱི་རྒྱལ་ནང་ལ་བཞུགས་མཁན་རྒྱ་མི་ཚོ་ལ་ཡང་ཅིག་གི་ཤེས་ཡ་ལ་ཕན་ཐོགས་མང་བྱུང་ཡོད་ན་ཡང་། ད་གཙོ་བོ་དེ་རྒྱ་ནག་ནང་ལོགས་ལ་རྒྱ་མི་དེ་ཕོན་བྱས་བྱས་རྒྱ་ནག་ནང་ལོགས་རྒྱ་མི་བོད་ཀྱི་གནས་ཚུལ་མ་ཤེས་མཁན་བརྒྱ་ཆ་ཕལ་ཆེར་མང་ང་ཡིན་གྱི་རེད་བསམ་གི། ལགས་རེད། བྱས་ཙང་ཡང་དེ་ཁོང་རྣམ་ཚོས་དཔྱད་རྩོམ་དང་དེ་འདྲའི་བྲིས་གནང་དུས་ཡང་རྒྱ་ནག་ནང་ལ་མཐོང་ཡ་ལས་དེ་དཀའ་ངལ་ཡོད་རེད་པ། ལགས་རེད། དེ་འདྲའི་ཐོག་ནས་ཡང་རྒྱ་ནག་ནང་ལོགས་རྒྱ་མི་ལ་ཕན་ཐོགས་ཡོང་ཡ་འདྲ་ཅིག་ཤུགས་ཆེ་ལོས་ཡོང་གི་ཡོད་ན། ལགས་རེད། ད་འདི་ག་རེ་ན་ཏོག་ཙམ་གནད་འགག་ཆེན་པོ་རེད་ཤག་ནམ་རྒྱུན་ང་ཚོ་འདི་བ་ཅིག་ངོ་ཤེས་པ་རེད། ང་ཚོ་རླུང་འཕྲིན་ཁང་ནང་ལ་སྐད་བཤད་དུས་ད་རྒྱ་རིགས་འབྲེལ་ལམ་དེ་རྒྱ་ནག་ནང་ལ་ག་འདྲས་བྱེད་དགོས་རེད་ཟེར་དྲི་བ་དེ་སླེབས་ཀྱི་ཡོད་རེད་པ། ད་རྒྱ་ནག་ནང་ལ་ཐད་ཀར་དུ་ང་ཚོ་ཕར་ལག་པ་བརྐྱང་ས་གང་ཡང་ཡོད་མ་རེད་པ། ད་ཡིན་ནའི་ལས་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེས་ནམ་རྒྱུན་བཀའ་གནང་གནང་རེད། གང་ལྟར་བོད་ནང་ལ་ཡོད་མཁན་གཞིས་ལུས་བོད་མི་ཚོས་2008ཀྱི་ལོ་ལ་ཡ་ད་སེམས་ནང་གི་ན་ཚ་ཚང་མ་བཏོན་བྱས་སྐད་འབོད་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད་པ། ད་འདིའི་བཀའ་དྲིན་དང་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་རིགས་སྤྱི་ཚོགས་ནང་ལ་ཡ་མཛད་པ་དེ་ཤུགས་ཆེ་རུ་ཕྱིན་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོས་བྲིས་པའི་དཔྱད་རྩོམ་དེ་གའི་དེ་རྒྱ་ནག་ནང་ལོགས་ལ་ཡ་ལྟ་མཁན་དེ་ཞེ་པོ་ཅིག་མང་པོ་ཡོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་སྐམ་ས་ཆེན་པོ་ནས་ཚུར་སླེབས་ཏེ་ང་ཚོས་ཐུག་ཡག་མང་པོ་ཐུག་གི་ཡོད་རེད། ད་དེ་ཚོའི་རིགས་དེ་མི་དེ་འདྲ་ཞིག་ཐུག་པ་ཡིན་ཟེར་ཕྱི་ལོགས་ཁྱབ་བསྒྲགས་བྱས་ཏེ་ཏོག་ཙམ་མ་བདེ་རེ་ཞིག་འདུག་ག་རེ་ཟེར་ན་ཁོང་ཚོ་ཕར་ལོག་མཁན་རྐྱང་རྐྱང་རེད་པ། ཁོང་ཚོ་ཐུག་རྗེས་བཀའ་མོལ་ཞུས་པའི་སྐབས་ལ་ཡ་གནས་ཚུལ་མང་པོ་ཅིག་ངས་རྩོམ་ཡིག་དེ་འདྲ་ཞིག་ཀློག་པ་ཡིན། ངས་རྒྱ་མི་གཅིག་གིས་བྲིས་པའི་དེབ་དེ་འདྲ་ཅིག་ངང་ནས་ཨ་ནི་ངས་གནས་ཚུལ་དེ་ཤེས་སོང་། དེ་འདྲས་ཀྱི་ཁོང་ཚོས་ཞུ་མཁན་མང་པོ་ཡོང་གི་འདུག་ཨ་ནི་ད་ག་ནང་ད་གི་ན་ནིང་ང་ཚོ་སྤྱི་ཟླ་11ནང་ལ་ཡ་ཆེད་མངགས་རྒྱ་རིགས་ལ་དམིགས་བྱས་སྐྱབས་མགོན་རིན་པོ་ཆེས་དུས་ཚོད་ཞིག་གནང་ཡོད་རེད། ད་ལྟ་འདི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་སྤྱན་རས་གཟིགས་བཀའ་དབང་འདིའི་སྐབས་ལ་ཡ་རྒྱ་ནག་ནང་ནས་ཡོང་མཁན་དེ་ཕལ་ཆེར་ང་ཚོས་ཤེས་པ་བྱས་ན་40་50ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོས་ད་གང་ལྟར་རྩོམ་ཡིག་དེ་གའི་ལམ་ནས་གནས་ཚུལ་ངོ་ཤེས་ཡ་དང་ཨ་ནི་ད་ག་ནང་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་འདྲ་ང་ཚོ་མང་པོ་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད་པ། དེ་གའི་ཐོག་ནས་ཨ་ནི་བོད་ཀྱི་གནས་ཚུལ་ངོ་ཤེས་ཡ་དེ་ཕན་ཐོགས་ཏན་ཏན་ཡོང་གི་འདུག་ད་ཡིན་ནའི་རྒྱ་ནག་མི་འབོར་དུང་ཕྱུར་13རེད་པ། དུང་ཕྱུར་13ལ་ནས་བལྟས་པ་ཡིན་ན་ཉུང་ཉུང་ཞིག་རེད། ད་ང་ཚོ་ད་དུང་མ་འདང་བའི་ཆ་མང་པོ་ཡོད་རེད། ཤུགས་སྐྱོན་དགོས་ཡ་མང་པོ་ཡོད་རེད། ལགས་སོ། སྤྱིར་བཏང་ཡང་མི་ཁ་ཤས་ཀྱིས་འདི་འདྲའི་དྲི་བ་ཡོང་གི་འདུག་ད་ལྟ་རྒྱ་ནག་གཞུང་གིས་ད་ཅིག་ཕྱི་རྒྱལ་ཁག་ལ་བོད་ནང་ལོགས་ཀྱི་མི་སྣ་རེད། ཡང་རྒྱ་ནག་ཁོ་རང་ཚོའི་དཔོན་རིགས་རེད། དེ་འདྲའི་མང་པོ་ཞིག་བཏང་དུས་ཅིག་རྒྱ་ནག་གི་གནས་ཚུལ་མང་པོ་དྲིལ་བསྒྲགས་བྱེད་ཀྱི་ཡོད་རེད་ཟེར། གསར་འགྱུར་བརྒྱུད་ལམ་ཚང་མ་ད་དྲིལ་བསྒྲགས་བྱེད་མཁན་རེད་ཟེར། རྒྱ་ནག་གཞུང་ཕྱོགས་ཤེས་ཀྱི་ཡོད་རེད། ད་ང་རང་ཚོ་ཡང་རྒྱ་རིགས་དང་དུ་འབྲེལ་བ་བྱེད་དུས་རྒྱ་རིགས་ནང་ལོགས་ལ་ཡང་འདི་ཅིག་གི་དབུས་བོད་མིའི་སྒྲིག་འཛུགས་དང་འདི་ངོ་གི་དྲིལ་བསྒྲགས་བྱེད་མཁན་མེད་འགྲོ་བསམ་པའི་ད་ཐེ་ཚོམ་གྱི་ཉེན་ཁ་ཡང་རྒྱ་མི་ཡོང་གི་ཡིན་ན། དེ་འདྲས་རེད། དཔེར་ན་རྒྱ་ནག་ནང་ནས་དེ་བ་དྲིལ་བསྒྲགས་བྱེད་མཁན་ཡོང་མཁན་ཁ་ཤས་ག་རེ་ཟེར་ན་ང་ཚོའི་དེ་བ་ངོ་ཤེས་པ་དེ་འདྲས་ཀྱི་ཡང་སྔོན་མ་སློབ་གྲྭ་གཅིག་པ་ཡིན་བསྡད་པ་དང་། ཨ་ནི་ཡང་སྔོན་མ་རྒྱ་ནག་ལ་བསྡད་པའི་སྐབས་འབྲེལ་འདྲིས་ཡོད་པ་དེ་འདྲས་རེད་ཤག་དེ་འདྲས་ཡིན་དུས་རྒྱ་རིགས་ཚོའི་ངོས་ནས་འདི་ལ་ཡང་ལྟ་སྟངས་གཅིག་གྱུར་རེད། འོ་ད་ཁོང་ཚོས་མཁས་པ་མཉམ་པོ་ག་རེ་བཤད་ནས་མ་བཤད་ནས་གུང་ཁྲན་ཏང་གིས་བཤད་པ་དེ་བསྐྱར་ཟློས་བྱེད་ཀྱི་རེད་མ་གཏོགས་དེ་ལས་ཁྱད་ཡོད་མ་རེད། ད་ཡིན་ནའི་འདི་ན་དགེ་མཚན་རེད་པ་གཅིག་དེ་ག་རེ་འདུག་ཟེར་ན་ཁོང་ཚོ་དེ་འདྲས་ཡོང་པའི་སྐབས་ལ་ད་ག་རེ་ཟེར་མངོན་གསལ་མེད་པ་བྱས་ཁོང་ཚོ་私下会面ཟེར་གྱི་རེད་པ། དེ་འདྲས་སྒང་ལ་ཁོང་ཚོ་ཐུག་གི་རེད། དེ་འདྲས་ཐུག་པའི་སྐབས་ལ་ཡང་རྒྱ་མི་འདི་ཚོ་སྙིང་རྗེ་བོད་པའི་ཚབ་བཟོ་འདྲ་བྱས་བྱས་ཁྱེད་རང་ཚོས་བཤད་པའི་གནས་ཚུལ་འདི་དེ་འདྲས་མ་རེད་ད། དེ་འདྲས་འགྲེལ་བཤད་བརྒྱབ་པ་དེ་འདྲས་འདི་སྔོན་ལ་ཡང་བྱུང་ཤག་ལགས་འོང་། ལགས་སོ། སྐུ་ངོ་ལགས་ད་ལྟ་ང་མཐའ་མ་དེ་བཀའ་འདྲི་ཞུ་ཡ་གཅིག་ལ། ཉེ་ཆར་ད་ལྟ་BBCནང་ལོགས་ལ་ཅིག་རྒྱ་ནག་ནང་ལོགས་དཔོན་པོ་དེ་ཚོའི་སྐུ་མདུན་མཇལ་ཁ་ཞུས། རྒྱ་ནག་ནང་ལོགས་ད་ནང་ཆོས་དང་དེ་འདྲས་ཀྱི་ག་རེ་ཟེར་རེད། མཆོད་ཁང་སོ་སོའི་ཁང་པའི་ནང་ལོགས་ལ་ད་ཅིག་གི་ཁྱིམ་ཚང་ནང་ལོགས་མཆོད་ཁང་བྱས་སྐུ་ཞབས་གདན་འདྲེན་ཞུས་འདྲས་ཀྱི་གནས་ཚུལ་རིམ་པ་བསྟན་སོང་། ལགས་ལགས། འདི་དང་འབྲེལ་ནས་ད་ཅིག་བོད་ནང་ལོགས་ལ་རྒྱ་རིགས་ཀྱི་འབྲེལ་མཐུད་དེ་འབྲེལ་བ་བཙུགས་དུས་ཡང་ནང་ཆོས་བརྒྱུད་ནས་འབྲེལ་བ་བྱེད་ཡ་ལ་ཡང་ཕན་ཐོགས་ཅིག་གི་མ་འདྲ་ཅིག་ད་འབྲེལ་བ་བྱེད་ཡ་ལ་ཅིག་ཕན་ཐོགས་ཆེ་རུ་ཅིག་ཡོང་ཡ་གི་དེ་འདྲའི་ཡང་ཅིག་ཡོད་ན་ཕྱག་ལས་གནང་པའི་ད་བརྒྱུད་རིམ་གྱི་ཉམས་མྱོང་ཐོག་ནས། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ག་རེ་ཟེར་ན། རྒྱ་ནག་ནང་ལོགས་ནས་ད་ང་ཚོ་མི་ཐུག་པའི་ནང་ལ་ནང་པ་ཡིན་པ་དེ་མང་པོ་ཡོད་རེད། ད་ཁོང་ཚོ་ག་རེ་ཟེར་ན་ཆབ་སྲིད་ལ་དོ་སྣང་གང་ཡང་ཡོད་མ་རེད། ད་ད་ལྟ་གནས་ཚུལ་གསར་པ་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་དེ་ ལྐོག་ཟ་རུལ་སུངས་དང་སྤྱི་ཚོགས་ཀྱི་བཟང་སྤྱོད་ཉམས་འགྲོ་བ་དེ་རེད་པ། ད་འདི་རྒྱ་མི་མང་ཆེ་ཁ་གཅིག་གྲགས་རེད། ད་གནས་ཚུལ་འདི་སེལ་ཡག་ལ་ཨ་ནི་ག་རེ་དགོས་ཀྱི་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་ནུས་པ་འདི་གནས་ཚུལ་ཡག་ཤོས་རེད་ཤག་ཨ་ནི་འདིའི་ནང་ནས་ནང་པའི་ཆོས་ལ་ཡང་དད་པ་བྱེད་མཁན་ཞེ་པོ་ཅིག་ཡོད། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཤའོ་ནན་གྱི་གནས་ཚུལ་འདི་BBC་ནང་བསྟན་ཡག་རྒྱུ་མཚན་འབྱོར་བ་དེའི་ག་རེ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡང་ཆབ་སྲིད་ཇུས་གཏོགས་མ་བྱས་པ་ཡིན་ན། ཨ་ནི་ཆོས་ལུགས་ཐོག་ནས་ག་འདྲ་ཅིག་ལ་བྱས་ནས་ཨ་ནི་འདི་འདྲའི་དགག་བྱ་གང་ཡང་ཡོད་མ་རེད་ཟེར་ཡག་གི་བརྡ་རུ་དེ་འདྲ་བཏང་ཡག་འདི་རེད་བསམ་གྱི་འདུག་ཨ་ནི་ཤའོ་ནན་གྱི་བརྙན་འཕྲིན་ཙམ་མ་ཡིན་པའི་གཞི་རྩའི་རྒྱ་ནག་ནང་ལོགས་ནས་བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཡོད་རེད་པ། ད་འདི་ལོ་རེ་བཞིན་དཔེ་མང་རུ་མང་རུ་མང་རུ་འགྲོ་བ་དེ་འདྲ་ཡིན་དུས། རྒྱ་མིའི་བསམ་བློ་འགྱུར་བ་བཏང་ལག་ཆ་གཙོ་བོ་གཉིས་རེད་ཟེར་ངས་ནམ་རྒྱུན་ནས་ཞུ་གི་ཡོད། གཅིག་འདི་སྐྱབས་མགོན་རིན་པོ་ཆེ་གི་མཛད་པ། གཉིས་འདི་བོད་ཀྱི་སངས་རྒྱས་པའི་ཆོས། འགྱུར་བ་བཏང་ཐུབ་ན་ད་གཙོ་བོ་འདི་གཉིས་གཉིས་རེད་ཤག་ཡང་དེ་ཚོས་ད་ཅིག་གི་འགྱུར་བ་བཏང་ཡ་ལ་ཡང་བོད་ནང་ལོགས་ལ་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་རེད། བཀའ་སློབ་རེད། དེ་འདྲས་ཡང་བརྒྱུད་བསྒྲགས་གནང་ཡ་ལ་ཅིག་གི་ཐབས་ལམ་རེ་ཅིག་གསར་པ་རེ་ཅིག་འཛིན་གནང་ཡ་དེ་འདྲས་ཡང་། དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་དཔེར་ན་དེ་རླུང་འཕྲིན་ཁང་གཉིས་ཡོད་རེད་པ། ངས་ནམ་རྒྱུན་ནས་གསར་འགྱུར་ཉན་གྱི་ཡོད་རེད། སྐབས་རེ་དེ་བ་ནས་ཅིག་སྐུ་མདུན་གསུང་བཏང་གནང་ཡ་སོང་ཙང་ར་བོ་ད་སྐུ་མདུན་དེ་བ་ཕེབས་དུས་མཛད་པ་བསྐྱངས་གནང་ཡ་ཡོད་རེད་པ། དེ་ཚོའི་གྲས་ཀྱི་བོད་ནང་ལོགས་ལ་ད་བོད་མི་མང་འདི་གནས་ཚུལ་གོ་ཡ་ཡོད་མ་རེད་པ། རེད་རེད། དེ་འདྲས་ཅིག་གི་གནས་ཚུལ་རྒྱང་སྲིང་གནང་བའི་སྐབས་ལ་ཡ། ཕ་གིར་ཡ་ད་ན་ཚ་གཅིག་ལ་སྨན་སྤྲད་པའི་བཟོ་འདྲ་ཅིག་ཡོད་རེད། ད་རྣམ་པ་ཚོས་ཕལ་ཆེར་རྟག་པར་ཕྱག་ལས་གནང་ཙང་གཅིག་བྱས་ན་ད་ང་ཚོ་ཞོགས་ཀས་ག་དུས་ཡིན་ནའི་མར་ཡོང་གནས་ཚུལ་དེ་ནས་འདིའི་ནུས་པ་ཅིག་ཡོད་རེད་པ། འདི་བོད་ནང་ལ་དཔེ་མི་སྲིད་པའི་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་དུས་གང་ལྟར་བོད་ཀྱི་ནང་ཆོས་ལ་སོགས་པའི་སྐྱབས་མགོན་རིན་པོ་ཆེའི་མཛད་པ་འདི་གའི་འདི་གསར་འགྱུར་ནང་ནས་བརྒྱུད་རིམ་གནང་ཡ་ཡོད་རེད་པ། འདི་ཧ་ལས་པའི་གལ་ཆེན་པོ་རེད། ད་གསར་འགྱུར་ནང་ལ་ཡ་ཡང་གནས་ཚུལ་མི་ལེགས་པ་རེ་ཕྱིན་པ་ཡིན་ན་ཡང་བོད་མི་མང་བློ་ཕམ་འགྲོ་ཡ་ད་ཁོ་ཅིག་ཁྱད་ཆོས་རེད་ཟེར་བ། བྱས་ཙང་འདི་བ་ནས་སྐྱབས་མགོན་རིན་པོ་ཆེའི་མཛད་པ་དང་ནང་ཆོས་སྐོར་བཏང་ན་དེ་བོད་ནང་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག་ལ། ལྷག་པར་དུ་རྒྱ་རིགས་ཀྱི་སྤྱི་ཚོགས་ནང་ལ་ཡང་ཏན་ཏན་གྱི་ཕན་ཐོགས་ཆེན་པོ་རེད། ལགས་ལགས་སོ། སྐུ་ངོ་ལགས། ད་དེ་རིང་ང་ཚོ་དུས་ཚོད་ཆ་ནས་བཀའ་འདྲི་ཞུ་ཡ་ད་ག་ཡིན། ལགས་སོ། གསན་མཁན་རྣམ་པ་ཚོ་དེ་རིང་ང་ཚོའི་ལེ་ཚན་འདི་ད་ག་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ད་ལྟ་གོང་དུ་གསན་པའི་གླེང་མོལ་དེ་ཀུན་དགའ་བཀྲ་ཤིས་ལགས་རྒྱ་རིགས་འབྲེལ་མཐུད་ཀྱི་མཚན་གནས་བཞེས་པའི་སྐབས་གླེང་མོལ་ཞུས་པ་ཞིག་རེད། བོད་ཀྱི་གནའ་རབས་དང་དེང་དུས་ཀྱི་ཞལ་རིམ་དེ་སྙན་སྒྲོན་ཞུས་རྗེས་ད་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་རྒྱུ་ཡིན་པས། རྣམ་པ་ལྷན་རྒྱས་ལ་བོད་ཀྱི་ཟློས་གར་ཚོགས་པས་བཏང་གནང་བའི་དབུས་གཙང་གི་འཁྲབ་གཞས་སྐལ་བཟང་དགའ་སྟོན་འདེམས་སྒྲིག་ཞུས་ཡོད། རྒྱ་ཆེའི་གཟིགས་མོ་བ་ཡོངས་ནས་སྙན་གཟིགས་ཡོང་བ་ཞུ། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་གྱི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ།